མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་གནམ་གཤིས་ཀྱི་དགོད་སྒྲ་ཞེས་པའི་ལེའུ་བདུན་པ། ཐབ་གྱང་འཛིངས་ནས་གྲོང་ཚོའི་ཕུ་མདའ་དཀྲུགས། དཔུང་རོགས་གློ་བུར་འབྱོར་ཏེ་གཉེན་ལས་ཐར་ཞེས་པའི་ཚན་པ་དང་པོ་སྒྲོག་འདོན་མཛད་རྒྱུ་ཡིན། ནགས་ཚལ་དེ་གར་ཡུལ་འཁྱམས་ཕོ་རྒོད་གཅིག་བསྡད་ཡོད་ཅིང་། ཁོ་བོ་ཆར་བ་ལ་མ་འཛེམ་པར་རི་དྭགས་རྔོན་པར་སོང་བ་དང་། ཕྱིར་ཁང་ཆུང་དུ་ལོག་པ་ན། གོན་པ་དང་བཟའ་བཏུང་ཐམས་ཅད་གཅིག་ཀྱང་མ་ལུས་པར་རྐུན་མས་ཁྱེར་བ་མཐོང་། མཐོང་ནས་ཀྱང་སྙིང་འཕར་བཞིན་ནགས་གསེབ་ཏུ་རྐུན་མ་འཚོལ་བར་སོང་ཞིང་། མདུན་དུ་འབོག་སྒྲིལ་ཁུར་བའི་སྐྱེས་པ་གཉིས་འགྲོ་བ་མཐོང་ཚེ། རྐུན་མ་འདི་གཉིས་མིན་ན་སུ་ཡིན་སྙམ་ནས་ཁོང་ཁྲོ་ལངས་ཏེ། ཝེ། ཕ་མའི་དབང་རོ། ཁྱོད་གཉིས་སྡོད་དང་ཞེས་སྡིགས་པ་རེད། ནམ་མཁའ་དགྲ་འདུལ་དང་ཡེ་ཤེས་མཁས་གྲུབ་གཉིས་ཀྱིས་དེ་ལྟར་སྡིགས་པ་ཐོས་མ་ཐག་ཇག་དམག་ར་མདའ་ཡོང་བ་ཡིན་ནམ་སྙམ་ཞིང་། རལ་གྲི་ཤུབས་ནས་བཏོན་ཏེ་ཁ་ཕྱིར་འཁོར་ནས་བལྟས་པ་ན། མི་དེ་ནི་ལོ་ན་30་ལྷག་ཏུ་སོན་པ་ཞིག་ཡིན་པ་ལྟ་བུར་སྣང་ཞིང་། བཞིན་རས་ལ་གཉེར་མ་རྣམ་པར་བཀྲ་ན་ཡང་འོད་མདངས་ཤིག་འཁྱུག་པ་དང་། སྨིན་མ་སྟུག་ཅིང་མིག་གཉིས་ཆེ་བས་ཕར་བལྟས་ན་མི་ཞི་འཇམ་ཞིག་ལོས་ཡིན་འདོད། ཁོའི་ལུས་ལ་སྣམ་བུའི་ལྭ་བ་རྙིང་ཧྲིལ་ཞིག་གོན་ཞིང་། ལག་ཏུ་རྡོ་ལོག་གཉིས་བཟུང་སྟེ་རྔམ་རྔམ་རྫིག་རྫིག་གིས་ཁོ་གཉིས་ཀྱི་ཕྱོགས་སུ་རྒྱུགས་ཡོང་བ་མཐོང་། ནམ་མཁའ་དགྲ་འདུལ་གྱིས་ཡེ་ཤེས་མཁས་གྲུབ་ལ་འདི་སྐད། མི་ཀུན་ཇག་དམག་ཅིག་མ་རེད། འོ་ན་ཁོས་ངེད་གཉིས་ལ་གཤེ་གཤེ་གཏོང་དོན་ཅི་ཡིན་ནམ། ཧ་མི་གོ། ཞེས་བརྗོད་པའི་ཚེ། ཕོ་རྒོད་དེ་ཡང་ཁོ་གཉིས་ཀྱི་མདུན་དུ་སླེབས་ཤིང་། ཁོང་ཁྲོ་རབ་ཏུ་འཕེལ་བའི་འཇིགས་རུང་གི་ཉམས་ཤིག་སྟོན་བཞིན་ན་རེ། ཁྱེད་གཉིས་གང་ལ་འགྲོ་བ་ཡིན། ལམ་ནས་ཁང་བ་ཞིག་གི་ནང་དུ་སོང་ངམ། ཞེས་དྲིས་པར། ཡེ་ཤེས་མཁས་གྲུབ་ཀྱིས་འདི་བོད་མི་རྣལ་མ་ཞིག་ཡིན་པས་ནམ་མཁའ་དགྲ་འདུལ་ལགས་ཀྱི་མཚན་སྨོས་ན་ཧ་ལས་པར་འགྱུར་ངེས་ཡིན་སྙམ་བཞིན་ན་རེ། ཁོང་གི་མཚན་ལ་ནམ་མཁའ་དགྲ་འདུལ་ཞུ། ངའི་མིང་ལ་ཡེ་ཤེས་མཁས་གྲུབ་ཟེར། ངེད་གཉིས་རི་སྟེང་མཁར་རྫོང་དུ་འགྲོ་བ་ཡིན་པས་ཁང་བ་ཞིག་ཏུ་འགྲོ་ཁོམ་ག་ལ་ཡོད། ཐ་ན་ངལ་གསོ་བྱེད་ཁོམ་ཡང་མེད་ཅེས་སྨྲས་པས། ཕོ་རྒོད་དེ་ལག་ནས་རྡོ་ལོག་གཉིས་ཀ་རང་དབང་མེད་པར་སར་ལྷུང་ཞིང་། ནམ་མཁའ་དགྲ་འདུལ་ལ་ཕྱག་འཚལ་བཞིན་ན་རེ། ཕོ་རྒོད་ལགས་ཀྱི་མཚན་སྙན་ཐོས་ཀྱང་མཇལ་མ་མྱོང་། དེ་རིང་འདི་གར་མཇལ་ཐུབ་པ་བྱུང་བས་ང་ལ་བསོད་ནམས་ཡོད་འདུག། སྔོན་ལ་ཕོ་རྒོད་གཉིས་ངའི་ཤག་ཏུ་ཕེབས་ནས་ངལ་གསོ་ཏོག་ཙམ་གནང་རོགས་ཞུ། ཞེས་ཞུས། ཡེ་ཤེས་མཁས་གྲུབ་ན་རེ། ཁྱེད་ཀྱིས་ངེད་གཉིས་ལ་དོན་མེད་སྡིགས་མོ་བྱེད་པའི་རྒྱུ་མཚན་ཅི་ཡིན། ཞེས་དྲིས་པ་ན། ཕོ་རྒོད་དེས་སྔ་ཕྱིའི་གནས་ཚུལ་མ་ལུས་ཞིབ་ཏུ་བརྗོད་པས། ཁོ་ཚོ་གསུམ་པོ་གད་མོ་ཤོར་བཞིན་ནགས་གསེབ་ཀྱི་སྤྱིལ་བུའི་ནང་དུ་སོང་། ཕོ་རྒོད་དེས་ནམ་མཁའ་དགྲ་འདུལ་དང་ཡེ་ཤེས་མཁས་གྲུབ་གཉིས་ཚ་ཐབ་ཏུ་བཞུགས་སུ་གསོལ་རྗེས། ཁོས་ཐབ་ལ་མེ་བཞག་ནས་རི་དྭགས་དགོ་བའི་ཤ་བཙོས་ཤིང་། ནས་ཆང་གི་རྫ་མ་ཞིག་ཁྱེར་ཡོང་ནས་ཅོག་ཙེའི་འགྲམ་དུ་བཞག་པ་དང་། འབྲུ་དཀར་གཙང་མ་རེའི་ནང་དུ་ནས་ཆང་བླུགས་ཏེ་ནམ་མཁའ་དགྲ་འདུལ་དང་ཡེ་ཤེས་མཁས་གྲུབ་གཉིས་ལ་འདྲེན་བཞིན་ན་རེ། དེ་རིང་ང་ཚོས་འདི་གར་ནས་ཆང་འཐུང་། ང་ནི་མི་རྐྱང་འཁོར་བ་གནས་མེད་ཡིན་པས། ཁྱེད་རྣམ་པ་གཉིས་ལ་མགྲོན་བསུ་བྱེད་པའི་བཟའ་བཏུང་ཞིམ་པོ་ཡང་མེད་ཟེར་ཞིང་། སྲིན་མཛུབ་ཆང་ཕོར་དུ་རེག་ཙམ་རེག་ཙམ་བྱེད་བཞིན་གནམ་ལ་མཆོད་ཞོར་དུ། མཆོད་ཅིག་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་ས་འདིའི་ས་བདག་གནས་འདིའི་གནས་བདག་རྣམས་ལ་མཆོད་ཅིག། ཅེས་སྨྲས་རྗེས་ཆང་ཧུབ་གང་འཐུང་། སྐབས་དེར་རླངས་པ་དང་འགྲོགས་ཏེ་ཤའི་དྲི་མ་སྣ་ལམ་དུ་འཐུལ་ཡོང་ཞིང་། ནམ་མཁའ་དགྲ་འདུལ་དང་ཡེ་ཤེས་མཁས་གྲུབ་གཉིས་ཀྱིས་ཡུན་རིང་ཞིག་ལ་བཟའ་བཏུང་ལོངས་སུ་མ་སྤྱད་པས། ཕོ་བ་ལྟོགས་ཏེ་ལུས་ཟུངས་ཟད་པའི་སྣང་བ་ཞིག་བྱུང་། ཕོ་རྒོད་དེས་ཁོ་གཉིས་ལ་མཆོད་ཆང་ལན་གསུམ་རེ་བཅག་རྗེས། ཤ་རྣམས་གཞོང་བ་ཞིག་གི་ནང་དུ་སྤུངས་ཏེ། རླངས་པ་ཐོད་ཐོད་དུ་འཕྱུར་བཞིན་ཁྱེར་ཡོང་ནས་ཅོག་ཙེའི་ཐོག་ཏུ་བཞག་པ་དང་། ཁོ་ཚོ་གསུམ་པོས་ཤ་རྒྱགས་ཚད་ཅིག་ཟོས་ཏེ་ནས་ཆང་འཐུང་བཞིན་གླེང་མོལ་བྱེད། ཕོ་རྒོད་དེས་ཐོག་མར་ནམ་མཁའ་དགྲ་འདུལ་འཁོར་དང་བཅས་པར་རྒྱ་ཆེར་བསྔགས་རྗེས། ཁོ་གཉིས་ལ་རང་ཉིད་ཀྱི་གནས་ཚུལ་དང་དེ་ལྟ་བུ་ཡིན་ལུགས་དྲང་བོར་ཞུས། ཕོ་རྒོད་དེའི་མིང་ལ་བྱང་ཆུབ་བསྟན་པ་ཟེར་ཞིང་། བདུད་ཤུལ་གྲོང་ཚོའི་མི་ཡིན། ན་ཚོད་ཆུང་བའི་དུས་སུ་ཡུལ་དེའི་སྐྱབས་རྗེ་ཚུལ་ཁྲིམས་རྡོ་རྗེ་ཚང་གི་བཀའ་ལུང་ལྟར། སྐུ་ཚེ་གོང་མའི་སྤྲུལ་སྐུར་ཐུགས་ཐག་བཅད་དེ་ངོས་འཛིན་བྱས། དེ་ནས་གྲོང་ཚོ་དེའི་བླ་སྤྱི་སྒར་བ་རྣམས་དང་དགོན་པ་དག་གི་ལྟ་བསུ་བཅའ་ཐབས་སེར་སྦྲེང་གིས་ཚ་ཁ་དགོན་པའི་བླ་བྲང་དུ་གདན་སར་བཀོད་དེ་དགའ་སྟོན་རྒྱས་པར་ཕུལ། དེའི་རྗེས་སུ་སྒྲུབ་སྡེ་སྒོ་རྩེ་རི་ཁྲོད་དུ་དགེ་བསྙེན་རབ་བྱུང་དགེ་ཚུལ་གྱི་སྡོམ་པ་ཞུས། དུས་རྒྱུན་སྤྲོས་བཅས་ཀྱི་ཚོགས་བསགས་སྒྲིབ་སྦྱོང་དང་ཐུགས་དམ་ཉམས་ལེན་ཟབ་མོ་ལས་གཡོ་བ་མེད་ཅིང་། སློབ་དཔོན་འཇམ་པའི་དབྱངས་ཞལ་གཟིགས་པ་དང་། ཞེས་ཚོགས་བདག་སྒྲུབ་པའི་རྟགས་མཚན་བྱུང་། དེའི་རྒྱུན་པར་ཁོ་གླིང་དཀར་པོ་ལ་ཞོན་ནས་ཕེབས་བཞེད་མཛད་པས་མིང་ལ་གླིང་དཀར་བར་གྲགས། ཉིན་ཞིག་སྤྱི་དཔོན་ཞིག་གིས་དམག་ཁྲིད་ནས་ ཚ་ཁ་དགོན་པར་ཡོང་བའི་ཚེ། གླིང་དཀར་པོ་བྱོན་པའི་དགེ་སློང་ཆོས་གོས་རྣམ་གསུམ་གྱོན་པ་ཞིག་ནམ་མཁའ་ནས་བྱོན་པ་མཐོང་ཞིང་། འཇའ་དང་མེ་ཏོག་གི་ཆར་སོགས་ངོ་མཚར་བའི་ལྟས་བྱུང་། སྤྱི་དཔོན་ཡ་མཚར་ནས་ཁོ་ལ་དད་པ་སྐྱེས་ཤིང་། དགོན་པ་ལ་གནོད་མི་སྐྱེལ་བའི་དམ་བཅའ་བཀོད་པ་དང་། གླིང་དཀར་བ་བླ་མཆོད་དུ་བཀུར། ཕྱིས་ཚ་ཁའི་ཡུལ་དུ་བོད་འབངས་དང་ཇག་དམག་གཉིས་རུ་འཛིང་བྱེད་ཅིང་། ཁོས་ཞབས་ཕྱི་གཟུ་བོར་བྱས་ཀྱང་ཇག་དམག་གིས་མ་ཤེས་ཟེར་ནས་བཟུང་སྟེ། ཟི་ལིང་མཁར་གྱི་བཙོན་དུ་ལོ་7་གྱི་བར་དུ་བཅུག་ནས། ཨ་ར་པ་ཙ། སྐྱབས་འགྲོ། ཡ་མ་ར་ཛ་གསུམ་དད་གུས་གདུང་གསུམ་གྱིས་བཏོན་པ་དང་། གཤིན་རྗེའི་འཇིགས་པ་མ་བསྟེན་ན། རྒན་རྒོན་མ་ནི་མི་དྲན་ཞེས་པའི་དཔེ་ལྟར། དེ་རྣམས་ཡུན་རིང་བཏོན་པས་ལྟེ་ལེགས་ཀྱི་བཙོན་ནས་ཐར་ཏེ་དགོན་པར་སོང་། དགོན་པ་མེས་བསྲེགས་ཏེ་གྱང་རོ་ཙམ་ལས་མི་འདུག་ཅིང་། ཕ་མ་སྤུན་ཟླ་རྣམས་འདྲི་རྩད་བྱས་ཚེ། ཁོ་ཚོ་གཅིག་ཀྱང་མ་ལུས་པར་ཇག་དམག་གིས་བསད་པ་རེད་ཅེས་པའི་གཏམ་ངན་ཐོས་ཏེ། སྙིང་རླུང་སྟོད་ལ་འཚང་བ་དང་། དགེ་སློང་གི་ཆས་གོས་རྣམ་གསུམ་དོར་ནས་སྡོམ་པ་ཕུལ་ཏེ། ཕ་མ་སྤུན་ཟླ་སོགས་ཀྱི་རོ་སྐྱིན་ལེན་པའི་ཆེད་དུ། ཡུལ་ཕྱོགས་ཀུན་ཏུ་འཁྱམས། དུས་དེར་ནམ་མཁའ་དགྲ་འདུལ་གྱིས་བསམ་འགྲུབ་རྫོང་ཕབ་པ་ཐོས་ཏེ། རབ་དགའི་ཉམས་ཀྱིས་གནམ་ལྷ་དཔལ་རྫོང་གི་ཕྱོགས་སུ་བསྐྱོད་ཅིང་། ལམ་བར་དུ་ལམ་རྒྱགས་བསད་ནས་ནགས་ཚལ་འདིར་འཕྲོག་བཅོམ་བྱེད་བཞིན་ཉིན་10་ལྷག་བསྡད་པ་རེད། ཁོས་དྲག་རྩལ་མི་ཤེས་ཀྱང་རྫུ་འཕྲུལ་སྟོན་པ་ལ་རབ་ཏུ་མཁས་ཤིང་། སྐབས་རེ་སྡོང་བོ་དང་ཕ་བོང་། རྩི་ཤིང་སོགས་རང་བྱུང་གི་དངོས་པོ་སྤྲུལ་བ་དང་། ལན་རེ་སྟག་དང་གཟིག་སེང་གེ། སྦྲུལ་སོགས་སེམས་ལྡན་རྣམས་སུ་ཡང་སྤྲུལ་ཐུབ་པ་ཞིག་ཡིན། ཁོ་ཚོར་ཤ་ཆང་གིས་ཡིད་ཚིམ་པའི་སྣང་བ་ཞིག་བྱུང་རྗེས། སྤྱི་བོར་ཤུལ་དུ་བོར་ནས་མདུན་ཕྱོགས་སུ་སོང་། ཉིན་གུང་གི་དུས་ནས་བསྐྱོད་དེ། ས་རུབ་ཁ་ཞིག་ལ་བོང་སྟག་གྲོང་ཚོར་སླེབས། གྲོང་ཚོ་དེ་གར་བཟོ་བཀོད་ལེགས་པའི་ཤིང་ཁང་ཞིག་ཡོད་ཅིང་། སྒོ་ཁར་མ་ཎི་དར་ལྕོག་གནམ་ལ་སྙེག་པ་ཞིག་བཙུགས་པ་མཐོང་བ་དང་། མཐོང་ནས་ཀྱང་ཁྱིམ་དེར་གནས་ཚང་གཡར་བར་སོང་། གློ་བུར་དུ་ཁྱིམ་སྒོའི་ཕྱི་རོལ་གྱི་གྱང་ཆག་གི་ར་བའི་ནང་ནས། ཧེ་ཧེ་ཞིག་གིས་དམག་མི་300་ལྷག་ཁྲིད་དེ་ཁོ་ཚོ་འཛིན་པར་ཡོང་ཞིང་། ཁོ་ཚོ་གང་དུ་ཡོད་པ་དང་ཡུལ་གང་ལ་སླེབས་པའི་གནས་ཚུལ་རྣམས་ཇག་དམག་ལ་སྙན་སེང་ཞུ་མཁན་ཡོད་པ་འདྲ་སྟེ། དེ་ལྟ་བུ་ཞིག་མེད་ན་ཇག་དམག་རྣམས་ཀྱིས་ཁོ་ཚོ་འདི་གར་འབྱོར་བ་ཇི་ལྟར་རྟོགས་སམ། སྐབས་དེར་ཇག་དམག་གི་འགོ་གཙོ་དེས་དམག་མི་རྣམས་ལ་མེ་མདའ་ཕོངས་ཞེས་བཀའ་བསྒོས་ཤིང་། ཇག་དམག་རྣམས་ཀྱིས་ཁོ་ཚོའི་ཐོག་ཏུ་མེ་མདའ་པག་པག་པག་འཕངས་པ་དང་། ནམ་མཁའ་དགྲ་འདུལ་གྱིས་དཀོན་མཆོག་གསུམ་ལ་གསོལ་བ་འདེབས་བཞིན། ཕུ་འདེབས་མདའ་འགོག་གི་རླུང་རླབས་ཁ་ནང་ནས་ཇག་དམག་གི་ཕྱོགས་སུ་འཕངས་པས། མདའ་རྣམས་སྐད་ཅིག་ཉིད་ལ་ལྡོག་ནས། ཇག་དམག་ཚོའི་མདུན་དུ་ལྷུང་། ཇག་དམག་རྣམས་ཧ་ལས་ཤིང་ངོ་མཚར་ནས། མེ་མདའ་འཕེན་རྒྱུ་ཡང་བརྗེད་པར་གྱུར་ཅིང་། སྤྱི་དཔོན་གྱིས་གནས་ཚུལ་དེ་མཐོང་ནས་སྐྲག་པའམ་ཁོང་ཁྲོ་ལངས་པ་ལས་གང་ཞིག་ཡིན་པ་མ་རྟོགས་པར། འཚུབ་ཆ་ལངས་ཏེ་རྟ་ཐོག་ནས་བབས་ཏེ་ན་རེ། ཤེས་རྒྱ་མེད་པའི་ནམ་མཁའ་དགྲ་འདུལ། ཁྱོད་ཀྱིས་མ་པུ་ཧྥུང་གི་དམག་ལ་གྱེན་ལྡོག་བྱས་ནས་མཇུག་འབྲས་ཡག་པོ་མེད། དེ་ལས་ངོ་ཡ་མི་བྱེད་པར་མགོ་བཏགས་བྱས་ན་ཁྱོད་ཚེ་ཐར་གཏོང་ངེས་ཡིན་ཞེས་བཤད། ནམ་མཁའ་དགྲ་འདུལ་གྱིས་ཇག་དམག་གིས་ཁོ་ཚོར་བསྐོར་ཡོད་པ་མཐོང་སྟེ་རེ་ཞིག་ལ་ཐར་མི་ཐུབ་པས། ཅིས་ཀྱང་དམར་འཛིང་ཐེངས་གཅིག་བྱ་དགོས་སྙམ་དུ་སེམས་པའི་མུར། རལ་གྲི་ཕྱར་ནས་ཇག་དཔོན་གྱི་ཐོག་ཏུ་ཤོར། ཇག་དཔོན་དྲག་རྩལ་ལ་རབ་ཏུ་མཁས་པ་ཞིག་མིན་ན་ཡང་། དཔུང་ཤུགས་ཀྱི་ངར་ལ་བརྟེན་ནས། གྲི་རིང་བཟུང་སྟེ་གདོང་བསུ་བྱུང་། ནམ་མཁའ་དགྲ་འདུལ་གྱིས་ངར་ཤུགས་སྒྲིམ་དྲགས་པ་ཡིན་ནམ་ཅི། བྱང་ཆུབ་བསྟན་པས་རང་ཉིད་ལ་མཚོན་ཕོག་པར་དོགས་ཏེ་ཕ་བོང་དུ་སྤྲུལ་བ་དང་། ཡེ་ཤེས་མཁས་གྲུབ་ཀྱིས་ཇག་དམག་རྣམས་ལ་འཐབ་པའི་ལས་ལ་གཞོལ་བའམ་མ་མཐོང་། ཁོས་ཇག་དཔོན་དེའི་ལུས་ཀྱི་རྣམ་འགྱུར། བཞིན་གྱི་རྣམ་པ། ལག་པའི་གཡུག་སྟངས་བཅས་ལ་གཟིགས་ཏེ། གློ་བུར་དུ་རལ་གྲི་ཤི་སྒྲ་དང་བཅས་ཏེ་གཡུགས་པས། ཇག་དཔོན་གྱི་ལག་པར་ཕོག་སྟེ། རལ་གྲི་སེང་སྒྲ་དང་བཅས་ཏེ་ས་གཞིའི་ཕུང་བོར་ལྷུང་ཞིང་། ཇག་དཔོན་ལ་ལག་པ་གཉིས་རུས་པའི་ཚོར་བ་ཞིག་བྱུང་། ནམ་མཁའ་དགྲ་འདུལ་གྱིས་གོ་སྐབས་དེ་དང་བསྟུན་ནས་རྒོལ་བའི་ཚེ། ཇག་དཔོན་རྟ་རྐྱང་དམར་གྱི་ཐོག་ཏུ་ཞོན་ཞིང་། རྟ་རྐྱང་དམར་གྱིས་སྲབ་ལྕོག་འཐེན་བཞིན་ཡར་འཁོར་མར་འཁོར་བྱེད་པ་དང་། ཇག་དཔོན་གྱིས་ཅི་བྱེད་འདི་བྱེད་མི་ཤེས་བཞིན་དབུགས་ཧལ་གྱིན་འདུག། སྐབས་དེར། ཇག་དཔོན་གྱིས་རང་ཉིད་ནམ་མཁའ་དགྲ་འདུལ་གྱི་འཐབ་ཟླ་མིན་པ་རྟོགས་ཏེ། དམག་རྣམས་གདོང་ལེན་དུ་བསྐུལ་ཞིང་། དམག་རྣམས་གྲོག་ཚང་རྡོལ་བ་ལྟར་འུར་ལོང་ལོང་གིས་རྒྱུག་ཡོང་བ་དང་། ནམ་མཁའ་དགྲ་འདུལ་དང་གྲི་ཁ་འགྲན་པའི་སེང་དར་གྱི་སྒྲས་ཁོར་ཡུག་ཐམས་ཅད་ལ་ཕྱོགས་རིས་མེད་པར་ཁྱབ་སྐབས། དེར་ཡེ་ཤེས་མཁས་གྲུབ་ཀྱང་ནམ་མཁའ་དགྲ་འདུལ་གྱི་མདུན་སར་མཆོངས་ཤིང་། ཁོ་གཉིས་ཀྱིས་ཇག་དམག་50་ལྷག་ས་ལ་འགྱེལ་བ་དང་། བསད་ཁྲག་དམར་པོ་ཆུ་རྒྱུན་བཞིན་བཞུར་བས། དངོས་གནས་བྱེ་ར་ཞིག་དང་མཚུངས། ཇག་དཔོན་གྱིས་ཡ་ང་བའི་རྣམ་པ་དེ་མཐོང་ནས། ངེད་ཅག་ནི་འདི་དག་གི་འཐབ་ཟླ་མིན་སྙམ་ནས། དམག་རྣམས་ལ་མེ་མདའ་ཕོངས་ཞེས་སྐུལ་མ་བཏང་། བྱང་ཆུབ་བསྟན་པས་ཕ་བོང་དུ་སྤྲུལ་པ་བཤིག་སྟེ། སླར་ཡང་སྟག་མོ་ཞིག་ཏུ་སྤྲུལ་ནས་ཇག་དམག་གི་ཐོག་ཏུ་མཆོངས་པས། ཇག་དམག་རྣམས་འཇིགས་ཤིང་སྐྲག་ནས་སྡུག་སྐད་རྒྱག་བཞིན་ཕྱིར་བྲོས། སྐབས་དེ་ནམ་མཁའ་དགྲ་འདུལ་གྱིས་ཡེ་ཤེས་མཁས་གྲུབ་དང་བྱང་ཆུབ་བསྟན་པ་གཉིས་ཁྲིད་ནས་གྲོང་ཚོ་དེའི་སྲང་ལ་བྲོས། ཇག་དཔོན་གྱིས་དམག་རྣམས་བསྡུ་རུབ་ཀྱིས་ཁོ་ཚོར་རྗེས་འདེད་བྱེད་ཅིང་། སྲང་དེ་ནི་མགོ་ཕུག་མེད་པ་ཞིག་ཡིན་པ་མཐོང་སྟེ། ཁོ་ཚོ་གསུམ་པོ་ཧ་ལས་པར་གྱུར་བ་དང་། ཇག་དཔོན་གྱིས་ཚུལ་དེ་མཐོང་ནས་རྟ་ཐོག་ཏུ་བཞད་གད་བྱེད་བཞིན་ན་རེ། ཇག་རྐུན་ཁྱོད་ཚོ་འབྲོ་ས་ཡོད་ལྟོས་ཤིག་ཟེར་བཞིན། མེ་མདའ་ཆར་བ་འབབ་འབབ་ལྟར་འཕངས་ཤིང་། ནམ་མཁའ་དགྲ་འདུལ་གྱིས་སྔགས་བགྲང་བཞིན་ཕུ་བཏབ་ནས་མདས་འགོག་བཞིན་ཡོད་པ་དང་། སྲང་དེར་མདའི་མགོ་ཡིས་གང་བར་གྱུར། དེ་ནས་ཁོ་ཚོ་གསུམ་བྱ་འཕུར་བ་ལྟར་ཡར་མཆོངས་ནས་མར་བབས་ཚེ། ཁྱིམ་ཚང་ཞིག་གི་སྒོར་སླེབས་པ་མཐོང་མ་ཐག་བསམ་བློ་ཅང་མི་གཏོང་བར་བྲེལ་བྲེལ་འཚུབ་འཚུབ་ཀྱིས་ཁྱིམ་དེར་འཛུལ། ཁོ་ཚོ་ཁྱིམ་དེར་མ་འཛུལ་ན་ལེགས་པར་མངོན་ཡང་ནང་དུ་འཛུལ་བས་རང་དབང་མེད་པར་ཧ་ལས་ནས་ཁ་གདངས་དགོས་པ་བྱུང་སྟེ། སྟབས་མ་ལེགས་པ་ཞིག་ལ། དེ་ནི་ནམ་མཁའ་དགྲ་འདུལ་གྱིས་སྔར་རྒད་པོ་དབང་འདུས་ཚེ་རིང་ལ་གྲོགས་བགྱིས་ཏེ་གཅར་རྡུང་བྱས་པའི་ཧེ་ཧེ་དེའི་ཁྱིམ་རེད། ཁོ་ཚོ་ཁྱིམ་ཚང་གཞན་པ་གང་དུ་སོང་ན་ཡང་སྐྱོན་ཆེན་པོ་འབྱུང་མི་སྲིད་མོད། འོན་ཀྱང་སྤྱང་ཚང་འདིར་ཅིའི་ཕྱིར་འཛུལ་བ་ཡིན་ནམ། ཆག་སྒོ་རིམ་གྱིས་ཉེ་བ་ཞེས་པ་ནི་འདི་ལྟ་བུ་ཞིག་ཡིན་པར་ངེས། ཧེ་ཧེ་དེ་ནི་ལོ་50ར་སོན་ཞིང་། བཞིན་རས་ལ་ཁ་སྤུ་ཤིན་ཏུ་རིང་བོ་ཞིག་གིས་ཁེངས་པ་དང་། ཕར་བལྟས་ན་ར་རྒན་ལོ་ལོན་ཞིག་དང་མཚུངས། གདུག་རྩུབ་ཆེ་ལ་གཡོ་སྒྱུ་གཏེར་དུ་རྫོགས་པ་ཞིག་ཡིན་ཞིང་། སྔར་ནམ་མཁའ་དགྲ་འདུལ་གྱིས་ཁོ་ལ་གཅར་རྡུང་བྱས་ཏེ་ང་རྒྱལ་བཅོམ་རྗེས། གྲོང་ཚོ་དེའི་བུད་མེད་རྣམས་ཀྱིས་ཁོའི་ལག་ནས་གཡར་བའི་དངུལ་ལ་སྐྱིན་ཚབ་མི་སྤྲོད་པ་དང་། བཙན་འདེད་བྱས་ན་ནམ་མཁའ་དགྲ་འདུལ་ལ་གཏུག་རྒྱུ་ཡིན་ཞེས་འཇིགས་སྐུལ་བྱས་པས། ཁོ་ཡང་གྲོང་ཚོ་དེ་གར་སྡོད་ཐབས་མེད་པར་གྱུར། དེ་ནས་ཁོས་ནམ་མཁའ་དགྲ་འདུལ་ལ་སྙིང་ནད་བཅངས་ཏེ་གྲོང་ཚོ་འདིར་ཁྱིམ་སྤོས་ཤིང་། མི་རྣམས་ལ་ལྐོག་དངུལ་བརྫངས་ཏེ་ནམ་མཁའ་དགྲ་འདུལ་གང་དུ་ཡོད་པ་དང་གང་དུ་སྡོད་པའི་གནས་ཚུལ་འདྲི་གཅོད་བྱེད་པར་མངགས་པ་དང་། ནམ་མཁའ་དགྲ་འདུལ་གྱིས་གནས་ཚུལ་རྟོགས་མ་ཐག་ཇག་དམག་གི་སྲིད་གཞུང་ལ་སྙན་སེང་བྱས་པས། ནམ་མཁའ་དགྲ་འདུལ་ཡུལ་དང་གྲོང་ཁྱེར་གང་དུ་ཕྱིན་ན་ཡང་ཇག་དམག་གིས་ཤེས་ཡོད། ནམ་མཁའ་དགྲ་འདུལ་སོགས་ཁྱིམ་དེར་འཛུལ་ན་ཡང་ཧེ་ཧེ་དེའི་ཁྱིམ་ཡིན་པ་གཏན་ནས་མ་ཤེས་ཤིང་། སྡེབ་གཉེར་རྩད་ཀྱི་ནང་དུ་འཛུལ་ནས་སྒོ་དམ་པོར་བརྒྱབ་རྗེས། མ་ཁང་གི་ཕྱོགས་སུ་འགྲོ་བའི་དུས་སུ། གཡས་ཁང་ནང་ནས་ཇ་མ་གཉིས་སྒོ་བུད་དེ་ན་རེ། ཁྱོད་ཚོ་སུ་ཡིན་ནམ། གང་ལ་འགྲོ་རྒྱུ་ཡིན། ཞེས་དྲིས་པའི་ལན་དུ། ནམ་མཁའ་དགྲ་འདུལ་འཚུབ་ཆ་ལངས་ཏེ་ན་རེ། ཁྱེད་ཚོས་ཨར་མ་རྒྱག་ང་ཚོ་ག་ཅི་ནས་ཡོང་བའི་དམག་གི་གསང་ཉུལ་ཡིན། ཞེས་བཤད་པ་ན། ཧེ་ཧེ་རྒད་པོ་ཞིག་མ་ཁང་ནང་ནས་ཕྱིར་ཡོང་སྟེ་ཁོ་ཚོར་ཞིབ་ཏུ་བལྟས་རྗེས་འདི་སྐད། ཧ་ཧ་ཧ་ཧ། སྒུག་ན་འཆི་བདག་ཉེ་སར་ཡོང་ཞེས་པ་ཅིས་མ་བདེན། ནམ་མཁའ་དགྲ་འདུལ། ཁྱེད་ཀྱིས་ང་ངོ་ཤེས་སམ། ཞེས་དྲིས། ནམ་མཁའ་དགྲ་འདུལ་གྱིས་ལས་ལམ་ལ་འགྲོ་བཞིན་མེད་དུས་གཅིན་བཏང་བ་གླ་རྒན་ངས་ཡིན་ཟེར་བ་ལྟར། བདག་ཀྱང་དགྲ་བོའི་ཁྱིམ་དུ་སླེབས་པས། ད་ནི་བྱ་རྙི་ཡིས་བཟུང་ན་འཕུར་དབང་མེད་པ་དང་། ཉ་རྒྱ་ཡིས་བཟུང་ན་རྐྱལ་དབང་མེད་པའི་དུས་སུ་བབ་ཅིང་། སྟོད་རི་ཆེན་ཤ་ཕོ་མདའ་ཡིས་གསོད་པ་དང་། སྨད་ལུང་གསུམ་ཝ་མོ་དུ་བས་གསོད་ཅེས་པའི་དཔེ་ལྟར། མི་འདིའི་ཁེངས་དྲེགས་ཀྱི་ར་བ་རྐང་བའི་གདན་དུ་བྱ་དགོས་སྙམ་བཞིན། རལ་གྲི་གནམ་ལ་འཕྱར་ཏེ་རྒད་པོའི་ཐོག་ཏུ་ཤོར་བས། རྒད་པོ་འཇིགས་ཤིང་སྐྲག་ནས་སྐྲ་རྩེ་གནམ་ལ་བཟུང་ཞིང་རྔུལ་ནག་ཐུར་དུ་བཤམས་པ་དང་། དབུགས་རྡིབ་ཁོ་མོ་འབུད་འབུད་ཀྱིས་སླར་ཡང་མ་ཁང་ནང་དུ་བྲོས། ནམ་མཁའ་དགྲ་འདུལ་དང་ཡེ་ཤེས་མཁས་གྲུབ། བྱང་ཆུབ་བསྟན་པ་གསུམ་མ་ཁང་དུ་རྒད་པོ་གསོད་པར་སོང་ཞིང་། ལག་གཡོག་པ་བཅུ་ཕྲག་ཁ་ཤས་ཁོ་ཚོའི་གདོང་བསུ་བར་ཡོང་བ་དང་། ཁོ་ཚོས་དེ་རྣམས་ལ་བརྡུངས་ནས་གཅིག་ཀྱང་མ་ལུས་པར་ས་ལ་འགྱེལ་རྗེས། རྒད་པོ་འཚོལ་བཞིན་སོང་ཚེ། ཉལ་ཁང་གི་མལ་ཁྲིའི་ཐོག་ཏུ་ཧེ་ཧེ་གྱི་གཞོན་ནུ་མ་སྙིང་དུ་སྡུག་པ་ཞིག་ངུ་བཞིན་སྡོད་པ་མཐོང་། ནམ་མཁའ་དགྲ་འདུལ་གྱིས་གཞོན་ནུ་མ་ལ་འདི་སྐད། ཝེ། རྒད་པོ་ཁྱི་སྐྱག་དེ་གང་དུ་ཡོད་དམ། ཞེས་དྲིས་པའི་ལན་དུ། གཞོན་ནུ་མས་ངུ་མོལ་བྱེད་བཞིན་ན་རེ། ངོ་ཚ་མེད་པའི་ཁྱི་རྒན་དེས་ང་ལ་མགོ་སྐོར་བཏང་སྟེ་བཙན་གཡེམ་བྱས་བྱུང་། ཁོ་ནི་ངའི་ཨ་ཕ་ལས་ཀྱང་ལོ་20ཆེ་བ་རེད། ཁྱི་རྒན་དེ་ཁང་བ་སྦུག་མའི་ནང་དུ་ཡོད། ཅེས་བཤད་པ་ན། རྒད་པོ་སྐྲག་ནས་ཁང་བ་སྦུག་མའི་ནང་ནས་སྡོད་མ་བཟོད་པར་འདར་སིག་སིག་གིས་སྒོ་བུད་དེ་ན་རེ། ཕོ་རྒོད་ལགས། འདི་གར་དམག་ཁྲིད་ཡོང་མཁན་ང་ཡིན། ང་ནི་མི་ངན་པ་རེད། ཡིན་ན་ཡང་ཁྱོད་ཀྱིས་ང་ཚེ་ཐར་གཏོང་རོགས་ཞུ། ཞེས་སྙིང་ནས་གསོལ་བ་བཏབ་ཅིང་། ནམ་མཁའ་དགྲ་འདུལ་གྱིས་འདི་སྐད། བོད་རིགས་དང་ཧེ་རིགས་གཉིས་སྔོན་དུས་ཤིན་ཏུ་མཐུན་མོད། འོན་ཀྱང་མ་ཆོས་ཀྱིས་དམག་མངགས་ཏེ་བོད་འབངས་ལ་གསོད་གཅོད་འཕྲོག་གསུམ་དང་གཉའ་གནོན་གཉིས་ཀྱིས་བྱས་པས། བོད་མི་རྣམས་ཧེ་ཧེ་གྱི་ཐོག་ཏུ་ཞེ་སྡང་ལངས་ན་ཡང་། ང་ཧེ་ཧེ་ལ་ཤིན་ཏུ་དགའ། ཁྱོད་ནི་ང་དང་མི་མཚུངས་ཏེ། བུད་མེད་ལ་མགོ་སྐོར་གཏོང་རྒྱུར་དགའ་བ་མ་ཟད། ད་དུང་རང་གི་མི་རིགས་ཀྱི་བུ་མོ་ཆུང་ཆུང་འདི་ལ་ཡང་མགོ་སྐོར་བཏང་ནས་བཙན་གཡེམ་བྱེད་པའི་ཐ་ཤལ་ཞིག་རེད། ཁྱོད་ལྟ་བུའི་ངོ་ཚ་ཁྲེལ་མེད་ཅིག་འཇིག་རྟེན་ཐོག་ཏུ་གསོན་པོར་བསྡད་ན་ཡང་དགེ་བ་ཆེན་པོ་མེད། ཟེར་བཞིན་རལ་གྲི་གཡུག་ཐེངས་གཅིག་གིས་རྒད་པོ་སྐེ་བྲེགས་རྗེས། གཞོན་ནུ་མ་དེར་སེམས་གསོ་བྱེད་བཞིན་ཁྱིམ་དུ་མངགས་པ་དང་། གཞོན་ནུ་མས་ཁོ་ཚོར་ལྷག་བསམ་རྣམ་དག་གི་ཐུགས་རྗེ་ཆེ་ཞུས།